གོང་ས་མཆོག་གིས་རྒྱ་ནག་དམར་ཤོག་གཞུང་གིས་བོད་མིའི་ཆོས་དད་རང་དབང་ཐད་དྲག་གནོན་ཇི་ལྟར་བྱེད་ཀྱང་། བོད་རྒྱ་ཆེའི་མི་མང་གི་སྙིང་སྟོབས་དང་དད་སེམས་ནི་ནམ་ཡང་བརླག་མེད་ཅེས་བཀའ་སློབ་སྩལ་བ། འབར་ཁམས་ས་འགུལ་གྱི་གནོད་ཐེབས་ས་ཁུལ་སྡུག་ཤོས་ནང་ཉིན་གྲངས་གསུམ་རིང་རྒྱ་ནག་གཞུང་འབྲེལ་གྱི་རོགས་སྐྱོར་མི་སྣ་འབྱོར་མི་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་ལྷོ་ཕྱོགས་ཀྱི་བོད་མིའི་གཞིས་ཆགས་ཁག་ནང་འཚམས་གཟིགས་ཁོངས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ཀྱི་མི་མང་དང་མཇལ་འཕྲད་སྐབས་སུ་བོད་དོན་བདེན་མཐའ་མ་གསལ་གྱི་བར་བོད་མིའི་སྤྱི་ཚོགས་འདི་རྒྱུན་གནས་ཐུབ་པ་དགོས་པ་གསུངས་པ། རྣམ་པ་ཚོ་བདེ་མོ་ཡིན་ན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2649 རབ་གནས་ཆུ་སྟག་ལོ་ས་ག་ཟླ་བའི་ཚེས་15དང་ཕྱི་ལོ་2022ལོ་ཕྱི་ཟླ་6པའི་ཚེས་14རེས་གཟའ་མིག་དམར་རེད། ང་ལྕགས་མོ་མཚོ་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་དམར་ཤོག་གཞུང་གིས་བོད་མིའི་ཆོས་དད་རང་དབང་ཐད་དྲག་གནོན་ཇི་ལྟར་བྱས་ཀྱང་བོད་རྒྱ་ཆེའི་མི་མང་གི་སྙིང་སྟོབས་དང་དད་སེམས་ནི་ནམ་ཡང་བརླག་མེད་ཅེས་བཀའ་སློབ་སྩལ་ཡོད། གཤམ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། སྤྱི་ཟླ་6པའི་ཚེས་13ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོའི་བཀའ་དབང་སྟ་གོན་གནང་བ་དང་ཆབས་ཅིག་ཨ་ནི་ནང་པའི་གཞུང་ལུགས་དེ་རིགས་པའི་ལམ་ནས་དཔྱད་པ་བྱས་ཡོད་པ་ཅིག་མ་ཟད། དེང་དུས་ཀྱི་ཚན་རིག་པ་མང་པོ་ཞིག་གིས་དོ་སྣང་བྱེད་ཡུལ་ཞིག་ཏུ་གྱུར་ཡོད་པས། མུ་མཐུད་ནས་དེ་ལ་སློབ་གཉེར་བྱ་རྒྱུ་གལ་ཆེ་ཡིན་པ་བཀའ་སློབ་ཕེབས་གནང་སོང་། བར་སྐབས་ཨེ་ནི་རྒྱ་ནག་གུང་ཁྲན་ཏང་གིས་ཆོས་ལུགས་ལ་དགག་བྱ་བྱས་ནས་ཆོས་ལུགས་མེད་པ་བཟོ་ཡག་གི་དེ་འདྲ་གི་དབང་ཡོད་བཤད་ཡག་རུ་མང་པོ་བྱས་ཡོད་རེད་དེ། ཡིན་ནའི་བོད་རྒྱ་ཆེའི་མི་མང་གི་སེམས་ཀྱི་ནང་ལ་ཆོས་དད་དེ་བརླག་ཐུབ་ཡག་མི་འདུག་ག། ག་རེ་ཟེར་ན་ཕ་སི་ཏེ་རྒྱ་མི་གུང་ཁྲན་གྱི་ལྟ་གྲུབ་འཁྱེར་ཡག་དེ་དང་ང་ཚོ་ལོ་སྟོང་ཕྲག་གི་རིང་གི་ནང་པ་སངས་རྒྱས་པའི་ལྟ་གྲུབ་གཉིས་པོ་དེ་བསྡུར་ཡོང་ན། ང་ཚོའི་ལྟ་གྲུབ་དེ་ཞེ་པོ་ཅིག་གི་ད་རྒྱ་ཆེན་པོ་གཏིང་ཟབ་པོ་ཚན་རིག་པ་མཉམ་དུ་ལས་ད་འབྲེལ་བ་བྱེད་ཡག་ཡོད་བསྡད་པ། བཅོམ་ལྡན་འདས་ཀྱིས་ཅིག་འདུལ་བའི་འགྲོ་སྟངས་དེ་ཚོ་སྤྲད་དེ་དམངས་གཙོ་རང་རེད། ད་མང་ང་དེ་གཙོ་ཆེ་བརྩི་ཡག་ཅིག་གི་དེ་འདྲ་ཡིན་དུས་ཙ་ནས་ད་ལྟ་ང་ཚོ་བོད་ཀྱི་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད་དེ། ཡིན་ནའི་ཅིག་སངས་རྒྱས་པའི་ཆོས་དེ་བརྟན་པོ་ཞེ་པོ་ཅིག་བསྡད་ཀྱི་འདུག་བ། ཡང་དེ་དང་ཕྱོགས་མཚུངས་སྤྱི་ཟླ་6པའི་ཚེས་14ཉིན་ཏེ་ས་ག་ཟླ་བའི་ཚེས་པ་15ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོའི་བཀའ་དབང་དངོས་གཞི་གནང་ཞིང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཕགས་པ་སྤྱན་རས་གཟིགས་དང་བོད་མི་རིགས་བར་ལ་ཡང་དམིགས་བསལ་གྱི་འབྲེལ་བ་ཡོད་པ་བཀའ་སློབ་ཕེབས་གནང་སོང་། སྤྱན་རས་གཟིགས་ནི་དངོས་གནས་དྲང་གནས་ཀྱི་སྙིང་རྗེའི་ལྷ་ཁོ་གཞན་དང་མི་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེའི་སྒྲུབ་སྟངས་འདི་འོད་གསལ་རྩལ་དུ་བཏོན་ནས་སྒྲུབ་ཡག་ཅིག་བྱུང་དུས་ཁོ་གཞན་དང་མི་འདྲ་བའི་ཁྱད་ཆོས་ཡོད་བསྡད་པ་ཞིག་ཆགས་འདུག་ག། ང་ཚོ་བོད་པ་ཅིག་བསམ་པ་རྣམ་དག་བྱས་ཅིག་སེམས་པ་བཟང་པོ་ཅིག་བསྡད་དུས་ཙ་ནས་དེ་བས་སངས་རྒྱས་ཐམས་ཅད་ཀྱིས་གཟིགས་ཡག་ཅིག་རེད། དེའི་ནང་ཚན་ནས་འཕགས་པ་སྤྱན་རས་གཟིགས་ང་ཚོ་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་བསྡད་པ་ཞིག་ཆགས་བསྡད་ཡོད་རེད། ད་དེ་ལྟ་བུའི་འཕགས་པ་སྤྱན་རས་གཟིགས་ཨེ་ནི་སྒྲུབ་ཐབས་བྱ་རྒྱུད་ལྟར་དུ་སྒྲུབ་ཡག་ད་གིན་པ་ཞུས་པ་རེད། སྤྱོད་རྒྱུད་ལྟར་དུ་སྒྲུབ་ཡག། རྣལ་འབྱོར་རྒྱུད་ལྟར་དུ་སྒྲུབ་ཡག། རྣལ་འབྱོར་བླ་མེད་ཀྱི་ཨེ་ནི་བཞེད་པ་ནང་བཞིན་ཆགས་ཁ་སོ་རེད། ད་རྒྱུད་སྡེ་འདིའི་ཁུངས་བྱས་ནས་ཨེ་ནི་ལྷག་པའི་ལྷ་སྒྲུབ་ཡག་བྱས་ནས་ཡོད་པ་ཡིན་དུས། ད་དེ་རིང་འདི་སྤྱན་རས་གཟིགས་བླ་མེད་ལུགས་བྱས་ནས་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོ། འོ་ད་དེའི་ཐོག་ནས་ད་ཁ་ས་སྟ་གོན་ཕུལ་ཚར་བྱས། ད་དེ་རིང་དངོས་གཞི་ཕུལ་ཡག་རེད། དེ་དང་ཕྱོགས་མཚུངས་ནི་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཆོས་ཞུ་མཁན་ནི་རྒྱལ་ཁབ་ཕྱི་ནང་ནས་དད་ལྡན་པ་སྟོང་ཕྲག་འགའ་ཞིག་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡ་ཆེད་ཕེབས་གནང་ཤག་གཤམ་ལ་ཡ་ནི་དད་ལྡན་ཆོས་ཞུ་བ་ཁག་ཅིག་ལ་ཡ་བཅར་འདྲི་ཞུ་རྒྱུ་ཡིན། ཨོ་བཀྲ་ཤིས་བདེ་ལེགས། ང་མིང་ལ་བསོད་ནམས་ཆོས་སྒྲོན་ཡིན། ཨ་ནི་ངས་ཨ་རི་ནས་ཡང་ད་ང་སྨན་རྩིས་ཁང་ལ་ཝོ་ལན་ཊི་ཡར་བྱེད་ག་སླེབས་ཡིན། Of course ང་ཁོང་ག་དུས་མཇལ་ན་ཁོ་རང་གི་100%མིན་ནའི་གི་20 30%ད་ཕོ་ལོ་བྱེད་ཐུབ་ཡ་གི་དཔེ་ཊ་རའི་བྱེད་ཀྱི་ཡོད། ཨ་ནི་ཧན་ད་དེ་ལ་ཁོང་གི་མེན་དེ་བྱང་ཆུབ་སེམས་དཔའ་དང་གཞན་ལ་ཕན་ཡ་དང་ཕན་མ་ཐོགས་ནས་གནོད་མ་སྐྱེལ་ཡ་དེ་གསུངས་སོང་། ཨ་ནི་ང་འོ་འདི་ཧན་ད་དེ་ལ་བསྡད་དུས་ཡིན་ནའི་རེད། ཨ་ནི་ཕར་ཨ་རི་ལ་ལོག་དུས་ཡིན་ནའི་ཕོ་ལོ་བྱེད་ཡ་བྱེད་ཀྱི་ཡིན། I'm from Vietnam. ང་ཚོ་ཝེ་ཏི་ནམ་ནས་སླེབས་ཡིན། ང་ཚོ་ད་ལྟ་ཚོགས་པ་ནང་ལ་ཡ་མི་100ལྷག་ཙམ་ཡོད། ཆེད་དུ་རྡ་རམ་ས་ལར་སླེབས་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་མཇལ་ཁ་ཞུ་རྒྱུ་དེ་ཡིན། ངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་མང་པོ་ཞིག་ཞུ་མྱོང་ཡོད། ཡིན་ནའི་ད་ད་རེས་དངོས་སུ་ཁོང་མཇལ་བ་ཐེངས་དང་པོ་ཡིན། མཇལ་བའི་སྐབས་ལ་ཡ་ཧ་ཅང་གི་སྐྱིད་པོ་དང་སེམས་ལ་རང་བཞིན་གྱི་ཞི་བདེ་ཡི་ཚོར་བ་ཞིག་སླེབས་སོང་། ད་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་རྒྱུ་བྱུང་བ་དེ་ཧ་ཅང་གི་སྐལ་བ་བཟང་པོ་ཡིན། ལམ་ཁ་དེ་དཔེ་ཐག་རིང་པོ་རེད། ང་ཚོ་ཞག་མ་གཉིས་ཀྱི་རྗེས་ལ་སླེབས་ཀྱི་འདུག་འདི་ལ། སི་ཏུ་རིན་པོ་ཆེ་སྔས་མ་ནས་འབྲེལ་བ་རེད། སི་ཏུ་རིན་པོ་ཆེ་གིས་ང་ཚོ་ཡུལ་ན་ཨ་ནི་དགོན་པ་རེད། ད་ནང་ང་ཚོ་སི་ཏུ་རིན་པོ་ཆེ་གི་འབྲེལ་བ་སི་ཏུ་རིན་པོ་ཆེ་གི་ཐུགས་རྗེ་ན་སོང་ན་འདི་རུ་སླེབས་སོང་། འདི་རུ་གོ་སྐབས་ཚར་སོང་རྒྱལ་བ་རིན་པོ་ཆེ་མཇལ་ནས། གཞན་ཡང་རིང་མིན་སྤྱི་ཟླ་6པའི་ཚེས་24ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་ཚོགས་སྡེ་ཁག་ཅིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་འདུག་གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས་སྙན་སྒྲོན་ཞུ་གི་ཡོད། འབར་ཁམས་ས་འགུལ་གྱི་གནོད་ཐེབས་ས་ཁུལ་སྡུག་ཤོས་སར་ཉིན་གྲངས་གསུམ་རིང་རོགས་སྐྱོར་མི་སྣ་འབྱོར་མི་འདུག་རྔ་བ་ཁུལ་འབར་ཁམས་ཕྱོགས་སུ་ས་འགུལ་བརྒྱབ་རྗེས་མཚོ་བདུན་དགོན་གྲོང་གཉིས་ཀྱི་ཁང་པ་མང་པོར་གཏོར་བཤིག་ཐེབས་ནས་སྡོད་གནས་མེད་པར་ཕྱིན་ཅིང་ཉིན་གྲངས་གསུམ་རིང་རྒྱ་ནག་གཞུང་གི་རོགས་སྐྱོར་མི་སྣ་འབྱོར་མི་འདུག་དེ་ཡང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འདྲ་པར་དང་བཅས་གནས་ཚུལ་འབྱོར་བ་ལྟར་ན། ཟླ་6པའི་ཚེས་10ཉིན་གྱི་ནམ་གུང་དུས་ཚོད་12ར་སྐར་མ་3གི་ཐོག་སི་ཁྲོན་ཞིང་ཆེན་རྔ་བ་ཁུལ་འབར་ཁམས་ཕྱོགས་སུ་འགུལ་ཚད་རིམ་པ་6ར་ཟབ་ཚད་མི་ཊར་1ཡིན་པའི་ས་འགུལ་བརྒྱབ་རྗེས། འབར་ཁམས་རྒྱལ་རོང་མཚོ་བདུན་ཀིརྟི་དགོན་པའི་ལྷ་ཁང་གསེར་ཁང་དང་མཆོད་རྟེན་གྲྭ་ཤག་བཅས་ལ་གཏོར་སྐྱོན་ཐེབས་ནས་སྡོད་ས་མེད་པར་གྱུར་བ་དང་། དེ་བཞིན་ལྷ་སྡེ་མཚོ་བདུན་ཡུལ་ཚོའི་གྲོང་ཚོ་མང་པོའི་ཁང་པར་གཏོར་སྐྱོན་ཐེབས་ནས། ས་གནས་ཀྱི་ཡུལ་མི་མང་བོ་སྡོད་གནས་མེད་པར་གུར་ནང་སྤོར་དགོས་བྱུང་ཡོད་འདུག་མཚོ་བདུན་ཕྱོགས་སུ་ཚེས་12བར་གཞུང་ཕྱོགས་ནས་མྱུར་སྐྱོབ་དང་རོགས་སྐྱོར་བྱེད་མཁན་མ་འབྱོར་བར་བརྟེན་ནས། དགོན་པའི་དགེ་འདུན་པ་དང་ས་གནས་མི་མང་གིས་ཕན་ཚུན་རོགས་རམ་བྱས་པ་བརྒྱུད། ཉེན་ཁ་ཡོད་པ་དང་སྡོད་གནས་མེད་མཁན་རྣམས་རས་གུར་ནང་གནས་སྤོ་བྱས་ཡོད་པ་དང་། ཕྱི་ཚེས་13ཉིན་གཞི་ནས་ས་གནས་རྒྱ་ནག་གི་རོགས་སྐྱོར་མི་སྣ་འབྱོར་ནས་ད་ལྟ་རོགས་རམ་བྱེད་བཞིན་ཡོད་པ་བརྗོད་བྱུང་། ཡང་ས་གནས་གཞན་ཞིག་གིས་བརྗོད་ན། ད་ཐེངས་ས་ཡོམ་གྱི་གནོད་འཚེ་ཕོག་ས་གཙོ་བོ་འབར་ཁམས་ཕྱོགས་ཀྱི་རྒྱལ་རོང་མཚོ་བདུན་དང་རི་སྤུ། བཀྲ་ཤིས་རི་སྒང་། སྣ་བདེ། ཁོ་ལ་ཅང་བཅས་ཡིན་པ་དང་། ས་གནས་དེ་དག་གི་ཁང་པ་མང་པོ་ཡོངས་སུ་བརྡིབས་པ་དང་། མང་པོར་སེར་ཁ་གས་པར་སྡོད་ཐབས་མེད་པར་གྱུར་བ། རི་ཉིལ་ནས་གཞུང་ལམ་འགག་པ་དང་གློག་ཆད་པ་སོགས་ཀྱི་དཀའ་ངལ་ལ་འཕྲད་ཡོད་ཅིང་། ས་འགུལ་ཁྲོད་མི་ཁ་ཤས་ལ་རྨས་སྐྱོན་ཕོག་པ་ལས་མིའི་ཚེ་སྲོག་ཤོར་བའི་གནས་ཚུལ་གོ་ཐོས་མེད་པ་འགྲེལ་བརྗོད་གནང་བྱུང་། དེ་མིན་ས་གནས་བོད་པའི་དགེ་འདུན་པ་ཚོས་ས་ཡོམ་གྱི་གནོད་སྐྱོན་ཐེབས་པའི་འབར་ཁམས་རྫོང་ཁོངས་ཀྱི་ཡུལ་ཚོ་ཁག་ཅིག་ལ་ཟས་རིགས་ཀྱི་རོགས་སྐྱོར་དང་ཡུལ་མི་ཁག་ཅིག་མུ་མཐུད་སྡོད་གུར་ནང་བསྡད་ནས་ཉེན་གཡོལ་བྱེད་བཞིན་ཡོད་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སོག་རིགས་དང་ལྷོ་ཀོ་རི་ཡ་སོགས་ཀྱི་དད་ལྡན་པར་མཇལ་ཁ་སྩལ་བ་དང་། ཁོང་ཚོས་༸གོང་ས་མཆོག་ལ་དངོས་སུ་མཇལ་བས་སེམས་ནང་འགྱུར་བ་ཆེན་པོ་འགྲོ་གི་ཡོད་པར་ངོས་འཛིན་གནང་གི་ཡོད་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། བཞུགས་སྒར་ཕོ་བྲང་དུ་བོད་མིའི་དབུ་ཁྲིད་༸གོང་ས་མཆོག་གིས་སྤྱི་ཟླ་6པ་གི་ཚེས་པ་11ཉིན། དམིགས་བསལ་མཇལ་ཁ་གི་སྐབས་དང་བསྟུན་རྒྱ་གར་དཔོན་རིགས་ཁག་ཅིག་དང་བོད་མི། སོག་རིགས་དང་ལྷོ་ཀོ་རི་ཡ་གི་དད་ལྡན་པ་ཁག་ཅིག་བཅས་ལ་མཇལ་ཁ་སྩལ་ཡོད་པ་དང་ཆབས་ཅིག་སྐབས་དོན་དང་འབྲེལ་བའི་བཀའ་སློབ་ལམ་སྟོན་ཀྱང་གནང་ཡོད་པ་དང་། སོག་རིགས་མཇལ་ཁ་ཞུ་མཁན་རྣམས་ཀྱི་གསུང་སྒྱུར་གནང་མཁན་བསྟན་འཛིན་ལེགས་སྨོན་ལགས་ནས། སོག་པོ་མང་ཆེ་བས་རྒྱལ་བ་རིན་པོ་ཆེ་ལས་གསུང་ཆོས་ཞུ་རྒྱུ་ལ་དོ་སྣང་དང་། ཁོང་ལས་དངོས་སུ་གསུང་ཆོས་དང་མཇལ་ཁ་ཞུས་ནས་ཁོང་ཚོའི་སེམས་ནང་འགྱུར་བ་ཤུགས་ཆེ་ཐེབས་ཀྱི་ཡོད་པ་མ་ཟད། ད་ལྟ་འདིར་ཕེབས་སོག་པོ་ཚོ་རྒྱལ་བ་རིན་པོ་ཆེར་དངོས་སུ་མཇལ་ཏེ་སྤྲོ་སྣང་དང་དད་པའི་དབང་གིས་མིག་ཆུ་ཤོར་སོང་ཞེས་འགྲེལ་བརྗོད་གནང་གི་འདུག། ད་ལོ་ང་ཚོ་རོགས་པ་འདི་ཚོ་ད་གསུང་ཆོས་ཞུ་ག་ཚུར་སླེབས་ཡོད་རེད། ད་ཁོ་རང་ཚོ་དུས་རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་ཞུ་དུས་སྒང་ལ་ཁོ་རང་ཚོ་གི་སེམས་དེ་སྤྲོ་སྣང་གི་དེ་ཅིག་སེམས་ནང་ལ་སྤྲོ་སྣང་ཤུགས་ཆེན་པོ་སླེབས་ཀྱི་དེ་ནི་ཁོ་རང་ཚོ་མིག་ཆུ་ཤོར་གྱི་དེ་འདྲ་བེད་ཅིག་ཞེ་པོ་ཅིག་གི་དད་པ་ཡོང་གི་འདུག། ད་ང་ཚོ་དད་པ་དེ་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོང་ཡ་དེ་ང་ཚོ་མི་ཐོག་གཅིག་དང་མི་ཐོག་གཅིག་གཉིས་ཀྱི་སྐད་ཆ་མ་རེད། ང་ཚོ་གོང་ས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་གསུམ་པ་ནས་བཟུང་སྟེ་ང་ཚོ་སོག་པོ་དང་རྒྱལ་བ་རིན་པོ་ཆེ་གཉིས་ཀྱི་བར་ལ་ཏཱ་ལའི་བླ་མ་བར་ལ་འབྲེལ་བ་ཤུགས་ཆེན་པོ་བྱུང་ཡོད་རེད། ད་དེ་འབྲེལ་བ་ལོ་རྒྱུས་ཐོག་ནས་བཤད་ན་དཔེ་མང་པོ་སྐད་ཆ་བཤད་ཡ་འདུག་བ། དེ་ཡིན་ཙང་ལོ་མང་པོའི་རིང་ལ་མི་རབས་མང་པོའི་རིང་ལ་ང་ཚོ་འདུག་འབྲེལ་བ་བྱས་ཀྱི་འདུག་བསྡད་དེ་ཡོད་རེད། དེ་ཡིན་ཙང་འབྲེལ་བ་དེ་ཤུགས་ཆེན་པོ་འདུག་ཡང་ལྷོ་ཀོ་རི་ཡ་གི་མི་རིགས་ཁག་ཅིག་ནས་གོང་ས་མཆོག་ལ་མཇལ་ཁ་ཞུས་པ་མ་ཟད། མགོན་པོ་གང་ཉིད་ལ་བཀའ་སློབ་ལམ་སྟོན་ཞུས་པའང་བརྙན་འཕྲིན་དུ་ཕབ་སྐྲུན་གྱིས་ཡུལ་ལུང་དེར་རྒྱང་སྲིང་གནང་འཆར་ཡོད་པ་དང་། ལྷོ་ཀོ་རི་ཡ་གི་དགེ་སློང་ཆིན་ཨོག་ལགས་ནས། ལོ་མང་གི་གོང་ནས་རྒྱལ་བ་རིན་པོ་ཆེ་བླ་མར་བསྟེན་ཏེ་ཆོས་འབྲེལ་ཞུ་བཞིན་པ་དང་། ལྷོ་ཀོ་རི་ཡ་གི་གསུང་ཆོས་ཁག་ཀྱང་གོ་སྒྲིག་གནང་གི་ཡོད་པ་དང་། ད་ལན་གོང་ས་མཆོག་གིས་བྱང་སེམས་དང་སྤྱོད་འཇུག་ལ་དོ་སྣང་གནང་དགོས་པ་གི་ལམ་སྟོན་ཕེབས་པ་འགྲེལ་བརྗོད་གནང་གི་འདུག་ཏཱ་ལའི་བླ་མ께서 보리심에 관한 말씀을 해주셨고། སྤྱིར་བཏང་ལྷོ་ཀོ་རི་ཡ་གི་ནང་བྱང་ཆུབ་སེམས་ལ་དེ་ཙམ་རྒྱུས་མངའ་དོ་སྣང་མེད་པས། རྒྱལ་བ་རིན་པོ་ཆེས་བྱང་ཆུབ་ཀྱི་སེམས་ཀྱི་སྐོར་གསུངས་པ་དང་འབྲེལ་སྤྱོད་འཇུག་ལ་ཉམས་ལེན་དོ་སྣང་བྱ་དགོས་པ་སོགས་གསུངས་པར་བརྟེན། ཁོ་རང་གི་སེམས་ནང་ཕན་ཐོགས་ཆེན་པོ་བྱུང་བ་འགྲེལ་བརྗོད་གནང་གི་འདུག་ཅིང་། གཞན་ཡང་ལྷོ་ཀོ་རི་ཡ་གི་མཇལ་ཁ་ཞུ་མཁན་ཝུ་ཡང་ཁིམ་ལགས་ནས། ཏོག་དབྱིབས་ནད་ཡམས་ཞི་འཇམ་སོང་བ་གི་ལོ་གཉིས་ཀྱི་རྗེས་སུ། ཡང་བསྐྱར་གོང་ས་མཆོག་དང་མཇལ་ཁ་རག་པར་ཧ་ཅང་དགའ་ཚོར་ཆེན་པོ་བྱུང་བ་དང་། གོང་ས་མཆོག་གི་ལམ་སྟོན་ཁག་གཞོན་སྐྱེས་ཚོར་དགོས་མཁོ་ཆེན་པོ་ཡོད་པ་འགྲེལ་བརྗོད་གནང་གི་འདུག His Holiness teaching is really, really helpful for young generations. གོང་ས་མཆོག་གིས་དངོས་པོ་ཐམས་ཅད་འགྱུར་བའི་ཆོས་ཅན་ཡིན་པ་དང་འདོད་སྲེད་སྤང་དགོས་པ། གཞན་ཕན་གྱི་བསམ་བློ་བཅས་ཀྱི་སྐོར་ལམ་སྟོན་ཕེབས་བཞིན་པ་དེས། ལྷོ་ཀོ་རི་ཡ་ཙམ་མིན་པར་གཞོན་སྐྱེས་སྤྱི་ལ་དགོས་མཁོ་དང་ཕན་ཐོགས་ཆེན་པོ་རེད་ཅེས་འགྲེལ་བརྗོད་གནང་སོང་ལ། རིང་མིན་སྐུ་སྒེར་ཡིག་ཚང་ནས་ཟླ་དུས་ཚེས་གྲངས་གཏན་འཁེལ་བྱུང་བ་དང་འབྲེལ། གོང་ས་མཆོག་གིས་ལྷོ་ཀོ་རི་ཡ་གི་མི་རིགས་ཚོར་མདོ་སྡེ་ཤེས་རབ་སྙིང་པོ་བཀའ་ཁྲིད་ཀྱི་ཞལ་བཞེས་གནང་གྲུབ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གཙོ་འཛིན་མི་ཤེལ་བ་ཆེ་ལེ་གིས་སྒེར་གྱི་དོན་གནད་ཀྱི་ཐོག་ནས་གཙོ་འཛིན་གྱི་ལས་ཡུན་གཉིས་པར་མུ་མཐུད་དུ་ཞུགས་རྒྱུ་མིན་པ་རེས་གཟའ་ཟླ་བའི་ཉིན་གསལ་བསྒྲགས་བྱས་འདུག I was not willing to seek for a second term. ལྕམ་མི་ཤེལ་བ་ཆེ་ལེ་གི་ལོ་བཞི་གི་ལས་ཡུན་ད་ལོའི་ཕྱི་ཟླ་8པའི་ཚེས་31ཉིན་རྫོགས་ཀྱི་ཡོད་པ་དང་། ཁོང་གིས་ད་ལྟ་འཚོགས་བཞིན་པའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་50པ་དེའི་ཐོག་གཏམ་བཤད་བྱས་པ་འདི་མཐའ་མ་དེ་ཆགས་རྒྱུ་རེད་ཅེས་བརྗོད་འདུག་འདི་ནི་ལྕམ་མི་ཤེལ་བ་ཆེ་ལེ་མཆོག་གིས་ལས་དོན་གནང་ཕྱོགས་དང་འབྲེལ་བའི་ཐོག་ནས་སྐྱོན་བརྗོད་རིམ་པར་བྱུང་བའི་རྗེས་སུ། ལྷག་པར་ཉེ་སྔོན་གྱི་ཕྱི་ཟླ་6པའི་ཚེས་8ཉིན་བོད་རང་དབང་ཚོགས་པ་དང་ཧོང་ཀོང་དམངས་གཙོའི་ལས་འགུལ་ཚོགས་པ། ལྷོ་སོག་པོ། ཡུ་གུར་ཁ་ཆེའི་མི་རིགས་ཀྱི་ཚོགས་པ། བོད་ཀྱི་གཞོན་ནུ་ལྷན་ཚོགས་དང་བུད་མེད་ལྷན་ཚོགས་སོགས་བོད་མི་དང་བོད་དོན་རྒྱབ་སྐྱོར་ཚོགས་པ་སོགས་ཚོགས་སྡེ་230གི་མཉམ་འབྲེལ་གྱི་ཐོག་ནས། ལྕམ་མི་ཤེལ་བ་ཆེ་ལེ་གི་ལས་འགུལ་ཚུལ་བཞིན་མ་བསྒྲུབས་པར་བརྟེན། ལས་གནས་ནས་འཕྲལ་དུ་དགོངས་ཞུ་དགོས་པའི་འབོད་སྐུལ་གནང་བའི་རྗེས་སུ་ཡ་ལན་ལྟ་བུའི་བཀའ་མོལ་གནང་བ་ཞིག་ཆགས་ཡོད་ལ། ཁོང་གི་རྒྱ་ནག་གི་འཚམས་གཟིགས་འདི་ལམ་ལྷོང་ལྡན་པ་བྱུང་མེད་པ་ཨ་རི་གཙོ་བྱས་པའི་ནུབ་ཕྱོགས་ཡུལ་གྲུ་མང་བོས་སྐྱོན་བརྗོད་བྱས་ཡོད་པ་རེད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་ལྷོ་ཕྱོགས་ཀྱི་བོད་མིའི་གཞིས་ཆགས་ཁག་ནང་གི་འཚམས་གཟིགས་ཁོངས། མོན་གྷོ་གྲུ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ཀྱི་མི་མང་དང་མཇལ་འཕྲད་སྐབས། བོད་དོན་བདེན་མཐའ་མ་གསལ་གྱི་བར་བོད་མིའི་སྤྱི་ཚོགས་འདི་རྒྱུན་གནས་ཐུབ་པ་དགོས་རྒྱུ་དང་། བཙན་བྱོལ་ནང་ཡོད་པའི་བོད་མི་ཚོས་རང་གི་འཚོ་བའི་མཐུན་རྐྱེན་འགྲིག་ཙམ་གྱིས་མི་ཆོག་པར། ངེས་པར་དུ་བོད་ནང་གི་བོད་མི་ཚོའི་བདེ་དོན་ཆེད་རང་ནུས་གང་ལྕོགས་ཀྱི་ལས་འགན་སྒྲུབ་དགོས་རྒྱུ་ནི་ཧ་ཅང་གནད་འགག་ཆེན་པོ་ཡིན་པ་གསུངས་ཡོད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། བོད་ནང་ཡོད་མཁན་བོད་མི་ཚོ་གིས་ང་ཚོ་བཙན་བྱོལ་ནང་ཡོད་མཁན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཨ་ནི་དེ་ལ་ཡ་ཚུར་རེ་བ་གཏོད་ནས་བསྡད་བསྡད་ཡོད་རེད། ང་ཚོ་བཙན་བྱོལ་ནང་ཡོད་མཁན་ཚོ་བོད་ནང་ལ་ཡོད་མཁན་གྱི་བོད་མི་ཚོའི་གི་ཨ་ནི་སེམས་ཤུགས་དང་ལྷག་བསམ་ཅིག་དངོས་གནས་དྲང་གནས་སྙིང་སྟོབས་ཞུམ་པ་མེད་པ། སོ་སོ་སོའི་སྲོག་ཡན་ཆད་ནས་བློས་བཏང་བྱས་ཨ་ནི་འཐབ་རྩོད་མུ་མཐུད་རྒྱུན་འཁྱོངས་བྱས་ནས་བཞུགས་བསྡད་ཡོད་རེད། ད་ལྟ་བར་དུ་མི་157 8ཅིག་ད་རང་ལུས་མེར་སྲེག་བཏང་བྱས་མང་ཆེ་བ་ཅིག་འདས་གྲོངས་ཕྱིན་པ་རེད། ཁག་ཅིག་ད་ལྟ་ཡིན་ནའི་མུ་མཐུད་ནས་མྱངས་བསྡད་ཡོད་རེད། རྒྱ་ནག་གི་སྲིད་ཇུས་དྲག་པོ་ཚོའི་འོག་ནས་ང་ཚོའི་མི་རིགས་ངོ་བོ་སྲུང་སྐྱོབ་བྱེད་ཡག་ལ་དཀའ་ངལ་ཞེ་པོ་ཅིག་སྤྲད་བསྡད་ཀྱི་ཡོད་རེད་དེ། དེ་ཚོ་ལ་ཡང་གདོང་ལེན་བྱས་བྱས་བསྡད་བསྡད་ཡོད་དུས། ང་ཚོ་བཙན་བྱོལ་ནང་ཡོད་མཁན་ཚོ་ང་ཚོ་ལ་ལས་འགན་འཕར་མ་ཅིག་ཡོད་བསམ་པའི་ཐོག་ནས་ཨ་ནི་ལས་ཀ་བྱེད་དགོས་ཀྱི་རེད་མ་གཏོགས་ཅིག་གིས་ཨ་ནི་སྡེ་བ་ལ་ཡང་སྐྱིད་པོ་རྒྱག་པ་འདྲ་བྱས་སོ་སོ་སོའི་འཚོ་བ་རེ་སྐྱེལ་ཐུབ་ན་དེ་འགྲིག་གི་འདུག་བསམ་བསམ་འདྲ་པོ་བྱས་བསྡད་པ་ཡིན་ན་ཨ་ནི་འགྲིག་ཐབས་ཁོ་རང་རྩ་བ་ཉིད་ནས་ཡོད་མ་རེད། ད་དུང་ཁོང་གིས་གསུང་ཡག་ལ་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་ལས་ཟུར་རྣམ་པ་དང་། བོད་མི་མི་རབས་རྒན་པ་ཚོས་སྤྱི་པའི་ལས་དོན་ཐོག་སེམས་ཁུར་ཆེན་པོས་ཞབས་ཞུ་བསྒྲུབས་པ་ལ་ལེགས་གསོལ་བསྔགས་བརྗོད་ཀྱིས་ཐུགས་རྗེ་ཆེ་ཞེས་གསུངས་གནང་སོང་། སོ་སོའི་སྒེར་གྱི་ཁེ་ཕན་བློས་བཏང་ནས་སྤྱི་པའི་དོན་དག་ལ་ཡང་ལས་ཀ་བྱེད་མཁན་གྱི་ཨ་ནི་གཞུང་ཞབས་བགྲེས་པ་ཟུར་པ་ད་ལྟ་ལས་ཐོག་དེ་གའི་ཚང་མ་ལོ་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་རེད་བསམ་གྱི་ཡོད། རེད་བ། དེ་ཡིན་དུས་ཁོ་ཚོའི་བཀའ་དྲིན་ཚོས་ང་ཚོས་དྲན་དགོས་རེད་ཞིག་རེད། ཨ་ནི་མང་ཚོགས་ངོས་ནས་ཡིན་པ་ཡིན་ནའི་ཅིག་ད་ལྟ་བར་དུ་ ལྷག་པར་དུ་རྒན་རབས་ཚོས་ཨ་ནི་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་དད་པ་དམ་ཚིག་གཡོ་བ་མེད་པ་བྱས་ནས་བསྡད་ནས། ཨ་ནི་ཅིག་བོད་པའི་འཐབ་རྩོད་ལ་སོ་སོ་སོའི་གི་གང་འཇོན་ཚོད་སོ་རབ་ཅིག་གིས་ལས་ཀ་འདྲ་པོ་ཧུར་ཐག་པ་ཐག་བྱས་ནས། ད་ད་ལྟ་བར་དུ་ང་ཚོ་སྤྱི་ཚོགས་འདི་ཡར་རྒྱས་འདི་ག་འགྲོ་ཐུབ་ཡ་དང་གནས་ཚད་འདི་ག་ཞིག་སླེབས་ཐུབ་ཡ་འདི་དེ་འདྲ་ཞིག་བྱུང་ཡོད་རེད། དེ་མིན་སྲིད་སྐྱོང་མཆོག་ནས་བོད་རྒྱ་དཀའ་རྙོག་སེལ་ཐབས་སུ་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་མཉམ་འབྲེལ་ཐོག་ནས་ལས་དོན་གཉེར་བཞིན་པ་མ་ཟད། བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཆེད་དུ་གི་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་ཆེད་འཛུགས་གནང་ཡོད་པ་སོགས་ཀྱི་གསུང་བཤད་གནང་སྟེ། སྲིད་སྐྱོང་མཆོག་གི་གསུང་བཤད་གྲུབ་མཚམས་སུ་ཚོགས་ཞུགས་པ་མང་ཚོགས་ནས་གནད་དོན་འདྲ་མིན་ཐོག་བཀའ་འདྲི་ཞུས་པ་ཁག་ལ་ཁོང་ནས་བཀའ་ལན་གནང་སོང་བ་མ་ཟད། ཚོགས་ཞུགས་པ་ཁག་ཅིག་ལ་སྲིད་སྐྱོང་གི་བཀའ་མོལ་གསན་པའི་རྗེས། དགོངས་ཚུལ་ཇི་བྱུང་བཀའ་འདྲི་ཞུས་སྐབས་ཁོང་རྣམ་པས་གསུང་ཡས་ལ། ད་ཁོ་རང་སྐུ་གཟུགས་ལ་ཡང་མ་འཛེམས་པའི་ཐོག་ནས་དཀའ་ངལ་ཞེ་དྲག་ཅིག་སྐྱོན་བསྡད་ཀྱི་འདུག་འདུག་སེ་བལྟས་བསྡད་ན་དངོས་གནས་དྲང་གནས་ད་ཅིག་སྔོན་མ་དང་ཚོགས་གཙོ་བྱས་པ་དང་མ་འདྲ། ད་ལྟའི་གི་ཨ་ནི་སྲིད་སྐྱོང་གི་ཨ་ནི་ད་གཟུགས་གཞི་དེ་བལྟས་ཚེ་སེམས་ཁྲལ་སླེབས་བསྡད་མཁན་རེད་པ་བྱེད་ཀྱི་འདུག་དེ་ཡིན་ནའི་ཁོ་རང་གི་སྐུ་ངལ་མ་འཛེམས་ཞོགས་པའི་ཆུ་ཚོད་8པ་ནས་དགོང་དག་ཆུ་ཚོད་ད་དེ་རིང་རབ་ཆགས་ན་ཆུ་ཚོད་6དང་ཕྱེད་ཀ་རེད་འགྲོ་གི་འདུག་འདིའི་ཐོག་ལ་ཡང་མི་མང་ལ་ཡང་དོ་སྣང་ཆེན་པོ་གནང་བའི་གི་དེའི་ཐོག་ལ་ཡང་ཚོར་བ་ཆེན་པོ་ཞིག་སླེབས་སོང་བསམ་ས་རེད། ང་རང་འདྲ་བོ་ཅིག་ཡིན་ན་བོད་ཀྱི་གསོ་བ་རིག་པའི་གི་སྨན་པ་ཅིག་ཡིན་པའི་ཆ་ནས་སྐུ་ངོ་གི་གསོ་བ་རིག་པའི་དང་འབྲེལ་ནས་སྐུ་ངོ་གི་ད་དེའི་ཕྱག་ལས་དགོངས་པ་བཞེས་སྟངས་དང་དེའི་ཐོག་ནས་ལམ་སྟོན་ཧང་སང་ཡག་པོ་གནང་སོང་བསམ་དྲན་གྱི་འདུག་ལགས་ད་ངས་ད་ལྟ་སྐུ་ངོ་གི་ང་རང་ངོས་ནས་རེ་བ་ཆེ་ཤོས་དེ་ག་ཡིན་ཟེར་ན། ད་རྒྱ་བོད་གཉིས་ཀྱི་འབྲེལ་བ་དེ་གང་མགྱོགས་མགྱོགས་ཡ་ཅིག་གི་ཡ་ཅིག་གི་ཚུགས་ཐུབ་པ་མ་ཟད་པའི་འདི་གླེང་མོལ་རྒྱལ་ཁབ་གཉིས་ཕན་ཚུན་བར་ལ་ཡ་ཅིག་གི་ཅིག་བཀའ་མོལ་ཡོང་ཐུབ་པའི་གི་ད་རེ་བ་དང་དམིགས་ཡུལ་ཆེ་ཤོས་དེ་ང་རང་ངོས་ནས་འདི་ཡིན། ད་ལྟ་སྲིད་སྐྱོང་གིས་ད་ལྟ་ཕྱག་ལས་གནང་སྟངས་འདི་ལ་ལྟ་རོགས། ཚང་མ་རྡོག་རྩ་གཅིག་སྒྲིལ་མྱུར་དུ་འདུག་ཆགས་ས་རེད། སྐྱབས་མགོན་རིན་པོ་ཆེ་གི་བཀའ་གི་དགོངས་བཞེད་ནང་བཞིན་སྲིད་སྐྱོང་གི་ཕྱག་ལས་དཔེ་མ་སྲིད་ཡག་པོ་གནང་གི་འདུག་འདི་ལ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། གཞན་ཡང་ད་རིང་སྲིད་སྐྱོང་མཆོག་ནས་མོན་གྷོ་སམ་བྷོ་ཊའི་གཏན་སློབ་ནང་གཟིགས་སྐོར་དང་སྦྲགས། སློབ་ཕྲུག་རྣམས་ལ་བོད་དོན་ཐོག་དོ་སྣང་གིས་མ་འོངས་མཐོ་སློབ་འགྲིམ་སྐབས། མི་རིགས་གཞན་གྱི་སློབ་གྲོགས་ཚོར་བོད་དོན་ངོ་སྤྲོད་བྱ་རྒྱུ་གལ་ཆེན་པོ་ཡིན་པ་གསུངས་གནང་སོང་། ད་འཛིན་གྲྭ་11 12སླེབས་མཁན་ཚོ་རིམ་པས་རིམ་པས་ད་མཐོ་སློབ་ལ་འགྲོ་བ་རེད་པ། མཐོ་སློབ་ལ་འགྲོ་དུས་ཙམ་པ་མི་རིགས་གཞན་པ་ཚོ་ཐུག་གི་རེད་པ། ད་རྒྱ་གར་དང་མི་རིགས་གཞན་པ་ཚོ་ཐུག་དུས་ཙམ་པ་ཁྱེད་རང་ཚོ་ག་ནས་ཡིན་པ་སྐད་ཆ་དྲི་གི་རེད་པ། ད་རང་སྐད་ཆ་དྲི་དུས་ཙམ་པ་བོད་པ་ཡིན་ཞེས་ལབ་དགོས་བྱེད་ཀྱི་རེད་པ། བོད་པ་ཡིན་ཟེར་བོད་ག་པར་ཡོད་རེད། བོད་ས་ཆ་རྒྱ་ཆེ་ཆུང་ག་འདྲས་ཡོད་རེད། བོད་ནང་ལོགས་ལ་གནས་སྟངས་ག་འདྲས་རེད་ཟེར་དྲི་བ་འདྲ་ཞིག་བཏང་པ་ཡིན་ན། ཁྱོད་ཚོ་ལན་རྒྱབ་ཐུབ་ཡག་གི་གནས་སྟངས་ཡོད་རེད་ཡོད་མ་རེད། ཡོད་མ་རེད་པས། ད་འདི་ཚོ་མི་ལ་འགྲེལ་བཤད་རྒྱབ་ཐུབ་དགོས་རེད་པ། ག་རེ་ཟེར་ན། ང་ཚོ་དེ་བཙན་བྱོལ་ནང་ལ་ཡོད་མཁན་ཚོ་བོད་ནང་ལ་ཡོད་མཁན་གྱི་བོད་མི་ཚོ་གི་སྐུ་ཚབ་ཡིན་ཟེར་ལབ་ཀྱི་ཡོད་རེད་པ། སྐུ་ཚབ་ཡིན་ཟེར་དུས་ཙམ་པ་ལ་བོད་ག་འདྲས་རེད། དེ་ཚོ་འགྲེལ་བཤད་རྒྱབ་དགོས་དེ་ཁྱེད་ཚོ་ཤེས་པ་བྱེད་དགོས་རེད་མ་གཏོགས་ཅིག་གིས་ཕར་ཕྱི་ལོགས་མི་ཆོས་ཙམ་པ་བོད་ག་པར་རེད་ཟེར་ལབ་ནས་བཤད་ཡ་མེད་པ་བྱས། བོད་ཀྱི་ས་ཆ་རྒྱ་ཆེ་ཆུང་ག་འདྲས་རེད། མི་འབོར་གནས་སྟངས་ག་འདྲས་རེད་ཟེར་ནས་བཤད་ཡ་མེད་པ་ཁ་ནང་མཛུབ་གུ་བརྒྱུད་བསྡད་བསྡད་རེད། རེད་པ། དེ་ཡིན་དུས་དེ་ཚོ་ཏོག་ཙམ་དོ་སྣང་བྱེད་དགོས་དེ་གལ་ཆེན་པོ་རེད། དེ་མིན་ད་རིང་སྲིད་སྐྱོང་མཆོག་ནས་མོན་གྷོ་གཞིས་མཉམ་གཉིས་དང་ས་གནས་འཐུས་ཚོགས། དེ་བཞིན་རང་བདེན་ཚོགས་ཆུང་བཅས་སྡེ་ཚན་འདྲ་མིན་ཁག་གི་ནང་གཟིགས་སྐོར་གནང་བ་མ་ཟད། འདོད་རྒུ་གླིང་ལེགས་བཅོས་ལས་འཆར་འོག་གཞིས་ཆགས་དེ་ཉེ་འགྲམ་རྒྱ་གར་གྲོང་གསེབ་ཧོན་ཀོན་ཌ་སློབ་གྲྭར་ས་ཆུ་བདག་གཅེས་ཀྱི་ལས་འཆར་ལེགས་གྲུབ་ཟིན་པའི་དབུ་འབྱེད་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཀེ་ཤན་ཀ་པུར་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་མཇལ་འཕྲད་གནང་བ། ཟླ་བ་འདིའི་ཚེས་13་རེས་གཟའ་ཟླ་བའི་ཉིན་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཀེ་ཤན་ཀ་པུར་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་མཇལ་འཕྲད་གནང་སྟེ། གནད་དོན་ཁག་ཅིག་གི་སྐོར་བཀའ་མོལ་གནང་ཡོད། སྐབས་དེར་བདེ་སྲུང་ལས་ཁུངས་ཀྱི་དྲུང་འཕར་ཚེ་རིང་དོན་གྲུབ་ལགས་དང་ཟུང་དྲུང་བསྟན་འཛིན་དོན་ལྡན་ལགས། ཟུང་དྲུང་ཉི་མ་ཚེ་རིང་ལགས་བཅས་ཀྱང་ཚོགས་འདུར་མཉམ་ཞུགས་གནང་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཙན་བྱོལ་བོད་མི་མང་ཤོས་ཀྱི་གནས་ཡུལ་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ནང་གི་འཚམས་གཟིགས་དང་། དེ་བཞིན་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་སྤྱི་ཁྱབ་བློན་ཆེན་སོགས་གནད་ཡོད་དཔོན་རིགས་ཁག་དང་མཇལ་འཕྲད་གནང་བ། དེ་དག་གིས་ས་གནས་བོད་མིའི་དཀའ་ངལ་ཁག་རིམ་པས་སེལ་རྒྱུར་ཕན་ཐོགས་ཆེན་པོ་བྱུང་ཡོད་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་རྒྱ་གར་ལྷོ་ཕྱོགས་གཞིས་ཆགས་ཁག་གི་སློབ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་པའི་ཐད། གསར་འགོད་པ་པད་མ་དངོས་གྲུབ་ལགས་ནས་གནས་ཚུལ་གཏོང་གི་རེད། ད་ང་ཚོ་དེ་ལ་ཡ་དཔེར་ན་གློག་དང་ལམ་ཁ་དང་ཆུ་དང་དེ་གས་དེ་མངའ་གཞུང་གི་སྡེ་ཚན་སོ་སོ་དང་འབྲེལ་བ་ཆགས་ཀྱི་ཡོད་དུས་ག་ལ། དཔེར་ན་ཁ་སང་PAP་དཀའ་ངལ་གསུངས་པ་རེད། RC་དཀའ་ངལ་གསུངས་པ་རེད། RC་དེ་ནས་སྔོན་མ་ཡིན་ན་ཐོན་རྫས་དང་ཕ་གིའི་འབྱོར་རྫས་རྐྱང་པོ་བྱས་ཙང་ད་དེ་གས་དེ་ས་གནས་ས་ཐོག་དང་ཡང་འབྲེལ་བ་ཅིག་ཆགས་ཀྱི་ཡོད་དུས་ག་ལ། ཨ་ནི་ད་ལྟ་ མངའ་སྡེ་སྤྱི་ཁྱབ་བློན་ཆེན་ནས་བྱས་ནས་སྤྱི་ཁྱབ་དྲུང་ཆེ་ནས་བྱས་ནས་ཨ་ནི་རིམ་པས་ད་ང་ཚོའི་ངོས་ནས་མཐུན་རྐྱེན་སྦྱར་ཡ་ཐོག་ལ་ཡ་ཡིན་ད་ཡིན་ཟེར་བྱས་ནས་དེ་འདྲས་ཀྱི་ཞལ་བཞེས་གནང་བ་འདི་ངའི་བསམ་པ་ལ་ང་རང་ཚོའི་བོད་པའི་སྤྱི་ཚོགས་འདི་རྒྱུན་གནས་ཐུབ་ཡ་ལ་ཡ་ཇི་སྲིད་བོད་དོན་བདེན་མཐའ་མ་གསལ་བའི་བར་དུ་རྒྱུན་གནས་ཐུབ་ཐབས་ཀྱི་ཐོག་ལ་ཡ་འདི་ངའི་བསམ་པ་ལ་དེ་རིང་གི་མཛད་འཆར་འདི་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་བསམ་གྱི་འདུག། ད་དུང་ཁོང་གིས་གསུང་ཡ་ལ་སྲིད་སྐྱོང་མཆོག་ནས་ཆོས་རིག་དང་ནང་སྲིད། དེ་བཞིན་འཕྲོད་བསྟེན་དང་དཔལ་འབྱོར་བཅས་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་བཞིའི་ཐུགས་འགན་བཞེས་ཞུས་དུས། ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་ལྔའི་ནང་ཡོད་པའི་དགོན་སྡེ་ཁག་དང་། གཞིས་མཉམ་གཉིས་དང་སློབ་གྲྭ། དེ་བཞིན་གྲོང་སྡེ་ཁག་དང་སོ་ནམ་སྡེ་ཚན་སོགས་སྡེ་ཚན་འདྲ་མིན་ཁག་གི་ནང་མཛད་བྲེལ་ཆེན་པོས་གཟིགས་སྐོར་གནང་བ་དེ། ཐོག་མའི་རེ་བ་ལས་ལྷག་པ་བྱུང་བ་གསུངས་ཅིང་། བོད་མིའི་གཞིས་ཆགས་ཁག་སྲ་བརྟན་རྒྱུན་གནས་ཐུབ་རྒྱུར་བྱེས་འབྱོར་བོད་མི་དང་། མཐའ་མཚམས་ཁུལ་དུ་གནས་པའི་བོད་མི་བཅས་ལ་ས་ཁང་མཁོ་སྤྲོད་ཞུ་རྒྱུས་མཚོན་པའི་དཀའ་ངལ་ཁག་རིམ་པས་སེལ་གནང་རྒྱུ་ཡིན་པ་གསུངས་གནང་བྱུང་། ས་ཐོག་ལ་ཡ་གཅིག་གི་ཨ་ནི་ལམ་ཁའི་གི་གནས་སྟངས་ཀྱིས་མཚོན་པའི་ད་ག་ནང་བཞིན་གྱི་གཅིག་གི་ཨ་ནི་ཆུ་དང་གློག་གི་གནས་སྟངས་ཀྱིས་མཚོན་པའི་སྤྱི་ཁང་གི་གནས་སྟངས་མཚོན་པའི་ཨ་ནི་དེ་རྒན་གསོ་ཁང་གི་གནས་སྟངས་མཚོན་པའི་ད་ག་ནང་བཞིན་གྱི་ཨ་ནི་གཅིག་དགོན་ཁག་ཁག་ལ་དགོན་པ་ཁག་ལ་ཡ་གཅིག་མཐུན་རྐྱེན་དང་གཅིག་གི་སློབ་གྲྭ་དགོན་པ་ཁག་ལ་ཡ་ད་ལྟ་སློབ་གྲྭ་ཁག་ཅིག་འཛིན་སྐྱོང་སྤེལ་གསུམ་གནང་གི་ཡོད་དུས་ག་ལ་ཡང་འདི་གའི་འདི་གའི་ཅིག་ལག་ཁྱེར་འདི་གའི་འདི་དེབ་སྐྱེལ་ཞུ་ཡས་ཀྱི་གནད་དོན་གྱིས་མཚོན་པའི་ཨ་ནི་དེ་ནས་ས་གནས་ལ་ཡ་ད་ད་ལྟ་ཅིག་PAP་གི་དཀའ་ངལ་དང་ཨ་ནི་འདི་དང་འདི་འདྲ་བའི་གི་ད་ག་འདྲ་དཀའ་ངལ་མང་པོ་ཅིག་ད་ལྟ་དེ་རིང་འདི་ལ་ཡ་གནས་ཚུལ་མང་པོ་ཅིག་བྱུང་བ་རེད། དེ་ཡིན་དུས་ག་ལ་ད་འདི་དཀའ་ངལ་འདི་གའི་འདི་རིམ་པས་རིམ་པས་ཨ་ནི་སེལ་ཐུབ་ཡ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ནས་ད་ལན་བཙན་བྱོལ་བོད་མིའི་གནས་འཁོད་ས་གནས་ཁག་ཏུ་འཚམས་གཟིགས་དང་སྦྲགས་གནས་སྟངས་རྒྱུས་ལོན་གནང་སྟེ་མ་འོངས་པར་ས་གནས་ཁག་གི་བདེ་སྡུག་གནས་སྟངས་ཞུ་གཏུག་གནང་བ་གཞིར་བཟུང་གིས་ས་གནས་ཁག་གི་དགོས་མཁོ་དང་འཚམ་པའི་སྤྱི་ལ་ཁྱབ་པའི་སྲིད་བྱུས་འཛིན་ཏེ་ལས་དོན་འཆར་གཞི་སྒྲིག་གནང་རྒྱུ་ཡིན་པ་ལྷོ་སྤྱིས་གསུངས་གནང་བྱུང་། ཨ་ལས་ཁ་ཚ་དགོས་གཏུགས་ཀྱིས་གནང་དགོས་ཡ་ག་རེ་འདུག་འདི་གས་འདི་གནང་པ་ཡིན་ན་ལམ་སང་ཁོ་གཅིག་གི་དེ་ལ་གནང་སྟངས་ཁ་ཁ་ཅིག་བྱས། ཕ་གི་ལ་ཡ་ཕྱོགས་གཞན་པ་ཅིག་ལ་གནང་སྟངས་ཁ་ཁ་ཅིག་བྱས། དེ་འདྲས་མ་ཡིན་པ། ཨ་ནི་ད་དཔེར་ན་ས་གནས་དེ་འདྲས་འདྲ་བོ་ས་གནས་མོན་གྷོ་འདྲ་བོ་ཆ་བཞག་པ་ཡིན་ན་མོན་གྷོ་ས་གནས་ཀྱི་དཀའ་ངལ་ག་ཚོད་འདུག་པས། དཀའ་ངལ་འདི་གས་འདི་ཨ་ནི་དངོས་གནས་ཁོ་རང་དགོས་མཁོ་རེད་འདུག་རེད་མི་འདུག་འདི་གས་ཀྱི་དགོས་མཁོ་འདི་གཟིགས་བྱས་ནས་ས་གནས་གཞན་པ་ལ་ཡ་དགོས་མཁོ་འདིའི་རིགས་སུ་གྱུར་པ་དེ་འདྲ་ཡོད་ན་འདི་གས་ཚང་མ་ལོག་ལ་ཡ་ཨ་ནི་སྲིད་ཇུས་གཅིག་འཛིན་པའི་ཐོག་ནས་དཔེར་ན་སྡོད་ཁང་གི་དཀའ་ངལ་ཡིན་ན་རེད། ད་ག་ནང་བཞིན་སློབ་གྲྭའི་གི་ལས་ཤག་གི་དཀའ་ངལ་ཡིན་པ་ཡིན་ན་རེད། ད་ག་ནང་བཞིན་གྱི་ས་གནས་ལ་ཡ་ད་ཅིག་སོ་ནམ་འདེབས་ལས་ཀྱི་ཨ་ནི་ལས་འཆར་ཡིན་པ་ཡིན་ན་རེད། ད་ལན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་རྒྱ་གར་ལྷོ་ཕྱོགས་ཁུལ་དུ་ཉིན་གྲངས་15འི་རིང་འཚམས་གཟིགས་མཛད་རིམ་ཁག་གྲུབ་སྟེ། འདི་ཚེས་12ཉིན་མོན་གྷོ་ནས་ཕེབས་ཐོན་གྱིས་རྒྱལ་ས་ལྡི་ལི་བརྒྱུད་བཞུགས་སྒར་དུ་ཕྱིར་ལོག་གནང་གི་ཡོད་པ་རེད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྲིད་སྐྱོང་གི་མཛད་ཁུར་བཞེས་ཏེ་ལོ་གཅིག་ལྷག་ཕྱིན་པའི་རྗེས། ད་ལན་ལྷོ་ཕྱོགས་ཁུལ་དུ་འཚམས་གཟིགས་ཕེབས་པ་ཐོག་མ་ཞིག་ཆགས་ཀྱི་ཡོད་པ་མ་ཟད། ཁོང་དང་ལྷན་དུ་འབྲེལ་ཡོད་ལས་བྱེད་ཁག་ཅིག་ཀྱང་གནས་སྟངས་རྒྱུས་ལོན་གནང་ཆེད་མཉམ་བཅར་ཞུས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྒྱལ་ཡུམ་ཆེན་མོའི་དྲན་རྟེན་གྱི་གསེར་གྱི་རྟགས་མའི་རྐང་སྤོལ་རྩེད་འགྲན་ཐེངས་27པ་དེ་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཉེ་འཁྲིས་ཀྱི་སྦོམ་ཕྲ་ཆོལ་གསུམ་བོད་མིའི་གཞིས་སྒར་ནང་དངོས་སུ་འགོ་འཛུགས་གནང་གི་ཡོད་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཐེངས་འདིའི་རྒྱལ་ཡུམ་ཆེན་མོའི་རྩེད་འགྲན་གོ་སྒྲིག་བྱ་ཡུལ་དེ་བཞིན་ད་བར་གྱི་གོ་སྒྲིག་བྱ་ཡུལ་ཁྲོད་གཞིས་སྒར་ཆུང་ཤོས་དང་མི་འབོར་ཉུང་ཤོས་ཤིག་ཆགས་ཀྱི་ཡོད་པ་དང་། འོན་ཀྱང་ས་གནས་འགོ་འཛིན་དང་རྩེད་རིགས་ཚོགས་ཆུང་ཚོས་ཚང་མས་ཕྱར་གྲུ་མཉམ་འདེགས་ཀྱིས་རྩེད་འགྲན་བྱ་སའི་ཐང་དང་གནམ་གཤིས་ཀྱི་བབ་ལ་ལྟོས་ཏེ་མཚན་མོ་གློག་སྒྲོན་གྱི་འོག་ཏུ་འགྲན་བསྡུར་བྱེད་ཆོག་པ་བཅས་གྲ་སྒྲིག་ཆ་ཚང་ཟིན་ཡོད་པ་རེད་འདུག། མི་མང་ཚང་མ་མཉམ་རུབ་བྱས་ནས་ཨ་ནི་པད་ཁོ་ར་སྤྱི་ཟླ་2པའི་ཏ་རིག་14ནས་ཨ་ནི་ཅིག་རྩེད་ཐང་དེ་འགོ་བཙུགས་ནས་བཟོ་ཡག་དེ་ནས་ཅིག་ལས་གཞི་འགོ་བཙུགས་ནས་ད་ལྟ་བར་དུ་ད་ཅིག་ཡག་ཐག་ཆོད་བྱུང་ཡ་ཅིག་གི་ཚོད་དཔག་འདྲ་བོ་ཅིག་ཚོད་དཔག་བྱེད་ཀྱི་ཡོད། ད་ཐེངས་ཀྱི་རྩེད་འགྲན་ཐེངས་27པའི་ནང་རྩེད་མོའི་རུ་ཁག་16འཛུལ་ཞུགས་བྱས་འདུག་པ་དང་། རྩེད་འགྲན་བ་རྣམས་སྡེ་ཚན་བཞི་དང་སྡེ་ཚན་རེ་ཡི་ནང་རུ་ཁག་བཞི་རེ་ལ་བགོས་ཡོད་ཅིང་། འགྲན་བསྡུར་ཐེངས་དང་པོ་དེ་འདི་ལོའི་རྩེད་མོའི་མགྲོན་བདག་སྤོན་ཊ་རུ་ཁག་དང་རྡ་ས་རུ་ཁག་བར་འཁེལ་ཏེ་བསྡུར་གྲངས་1དང་ཀླད་ཀོར་གྱིས་རྡ་ས་རུ་ཁག་ལ་རྒྱལ་ཁ་ཐོབ་སོང་། ད་ལྟ་བར་དུ་ང་རང་ཚོ་འདི་ཊིམ་ནང་ལོགས་ལ་སྤུ་གུ་ལོ་ཆུང་ཆུང་མང་པོ་ཡོད། ལོ་ཆུང་ཆུང་མང་པོ་བྱས་ཨ་ནི་སྦྱོང་བརྡར་ཡིན་ནའི་ང་ཚོ་ཉི་མ་40ལྷག་ཅིག་ཕྱིན་པ། ཨ་ནི་ཞོགས་པ་སྔ་པོ་ཆུ་ཚོད་5པ་ལ་ལངས། ཨ་ནི་དགོང་དག་ཆུ་ཚོད་5པ་ལ་པྲེག་ཊིས་བྱེད་ག་འགྲོ། ཨ་ནི་དཀའ་ལས་མང་པོ་ཞེ་པོ་བརྒྱབ་ཡིན། དཀའ་ལས་བརྒྱབ་པ་ནང་བཞིན་ཨ་ནི་ཊིམ་གྱི་ག་ལ་གང་འཚམ་ཡག་པོ་ཡོད། ད་ལོ་ང་ཚོ་ཨ་ནི་འཇིགས་སེམས་ཐོབ་པའི་གི་ང་ཚོ་རེ་བ་བྱེད་ཀྱི་ཡོད། སྤྱིར་བཏང་རྒྱལ་ཡུམ་ཆེན་མོའི་རྩེད་འགྲན་དེ་བཞིན་ད་བར་བཙན་བྱོལ་བོད་མིའི་གཞིས་སྒར་ཆེ་ཤོས་ཁག་ཏུ་རེས་མོས་ཀྱིས་གོ་སྒྲིག་བྱེད་ཀྱི་ཡོད་པ་དང་། དེ་བཞིན་འགྲན་བསྡུར་ནང་རྒྱ་གར་བྱང་ཕྱོགས་དང་ལྷོ་ཕྱོགས་གཙོས་རྒྱ་གར་དང་བལ་ཡུལ་ཕྱི་རྒྱལ་བཅས་ནས་ཡོང་གི་ཡོད་མོད། འདི་ལོ་གོ་སྒྲིག་བྱ་ཡུལ་ས་གནས་ཁག་གསུམ་གྱི་སྙན་ཞུ་འབྱོར་བའི་ཁྲོད་མཐུན་རྐྱེན་ཡག་ཤོས་དང་། ལྷག་པར་དུ་མ་འོངས་པར་བོད་པའི་གཞིས་སྒར་ཆེ་ཆུང་ཚང་མའི་ནང་གོ་སྒྲིག་བྱེད་ཐུབ་རེ་བཅས་ལ་དམིགས་ནས། གོ་སྒྲིག་བྱ་ཡུལ་སྤོན་ཊར་བདམས་ཐོན་བྱུང་ཡོད་པ་དང་། རྩེད་འགྲན་པའི་ཁྲོད་ཕྱི་རྒྱལ་ཁག་དང་རྒྱ་གར་ལྷོ་ཕྱོགས་བཅས་ནས་རུ་ཁག་གཅིག་ཀྱང་སླེབས་ཐུབ་མེད་པ་རེད་འདུག། རྒྱ་གར་ནང་ལོགས་འདྲ་བོ་ཞིག་ན་ས་གནས་འགོ་འཛིན་གྱི་གཞིས་ཆགས་ཡོད་པ་དེ་50་ཚ་ཐང་ཞིག་འདུག། གཞིས་ཆགས་ཆུང་བ་མང་ང་ཡོད་དུས་མ་འོངས་པ་ཡིན་ན་ཡང་གཞིས་ཆགས་ཆུང་ཆུང་དེ་ཚོ་ལ་རྒྱལ་ཡུམ་ཆེན་མོའི་འཚོ་བའི་གི་རེ་བ་དུ་མ་སོང་ན་ཡང་མིག་དཔེ་ལྟ་ས་འགྲོ་འདི་སྤོན་ཊ་ཆོལ་གསུམ་གཞིས་ཆགས་དེ་ཆགས་ཀྱི་རེད་ཟེར་ནས་ཁོ་རང་ཚོ་གི་རེ་བ་བྱས་སོང་། ཨ་ནི་ས་གནས་འགོ་འཛིན་གྱི་འགན་འཁྲི་བའི་ཐོག་ནས་མི་མང་ཚང་མས་ཀྱི་མཉམ་རུབ་བྱས་བྱས་ད། དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་ས་སྐྱའི་གོང་མ་ཁྲི་འཛིན་43་པ་ཆེན་པོ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་གིས་བོད་དུ་ཐོག་མར་རྐང་རྩེད་སྤོ་ལོའི་བྱུང་རབས་ལོ་རྒྱུས་དང་འབྲེལ་རྩེད་མོ་གང་འདྲ་ཞིག་ཡིན་རུང་རྒྱལ་ཕམ་ཨང་གཉིས་པ་དང་ཕྱི་ནང་གི་འཕྲོད་བསྟེན་ཨང་དང་པོ་འཇོག་དགོས་སྐོར་གསུངས་གནང་སོང་། རྩེད་མོ་རྩེ་དུས་སྐབས་ལ་བདེན་པ་དྲང་པོ་དཔེ་མི་སྲིད་གལ་ཆེན་པོ་རེད། ད་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་འདྲའི་བྱས་ནས་ཤོར་བ་ཡིན་ན་ཡང་ངོ་ཚ་ཡོད་མ་རེད། བདེན་པ་དྲང་པོ་མ་བྱས་པ་ཡིན་ན་ཨ་ནི་ཐོབ་པ་ཡིན་ན་ཡང་ཁོ་དགའ་ཡ་གང་ཡོད་མ་རེད། མི་ཚང་མ་ཧ་གོ་མཐོང་གི་རེད་བ། ཐེངས་འདིའི་མཛད་སྒོའི་ཐོག་སྤོན་ཊ་གྲོང་སྡེ་ལས་ཁུངས་ཀྱི་སྤྱི་ཁྱབ་འགན་འཛིན་དང་ས་གནས་སྐུ་སྲུང་འགན་འཛིན། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་དྲུང་ཆེ་བཅས་ཕེབས་ཡོད་འདུག། རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྟགས་མའི་རྐང་སྤོལ་འགྲན་བསྡུར་དེ་བཞིན་ཕྱི་ལོ་1981་ལོར་གསར་འཛུགས་ཀྱིས་ཕྱི་ལོ་2002་ལོར་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གོ་སྒྲིག་འོག་ད་བར་རྩེད་འགྲན་ཐེངས་26་ཙམ་བྱས་ཟིན་ཡོད་པ་དང་། ཐེངས་འདིར་རྩེད་འགྲན་ཐེངས་27་པ་དང་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་སྒར་ནང་རྩེད་འགྲན་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་རེད། རྩེད་མོའི་རུ་ཁག་16་ཡོད་པ་རྣམས་ཀྱིས་འདི་ཟླ་བའི་ཚེས་11་ནས་24་བར་ཉིན་གྲངས་13་རིང་ཁྱོན་འགྲན་བསྡུར་31་བྱ་རྒྱུ་ཡིན་པ་རེད་འདུག། རྐང་རྩེད་སྤོ་ལོའི་འགྲན་བསྡུར་འདི་བཞིན་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་རྩེད་འགྲན་གཞི་རྒྱ་ཆེ་ཤོས་དང་མི་མང་གི་དགའ་མོས་མང་ཤོས་བྱ་ཡུལ་ཞིག་ཆགས་ཡོད་པ་རེད་འདུག། འདི་ཚེས་11་ནས་བཟུང་སྤོན་ཊ་རུ་ཁག་དང་རྡ་ས་རུ་ཁག། སྦི་རི་དང་སྒང་ཏོག་རུ་ཁག། ལྡི་ལི་རུ་ཁག་དང་བལ་ཡུལ། དེ་བཞིན་ཤིམ་ལ་དང་ཝཱ་ཎ་རུ་ཁག་བཅས་ནས་འགྲན་བསྡུར་ཐེངས་རེ་ཚར་ཡོད་པ་རེད་འདུག། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཧི་མ་ལ་ཡའི་ནང་པའི་མི་རིགས་དང་ལྷག་པར་དུ་གཞོན་སྐྱེས་ཁྲོད་ནང་ཆོས་ལ་དོན་གཉེར་ཆེན་པོ་གནང་གི་ཡོད་པའི་སྐོར་རིས་མེད་ཆོས་སྨྲ་བ་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་གསུངས་ཡོད་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ས་ག་ཟླ་བའི་དུས་ཚིགས་ཁྱད་པར་ཅན་དང་སྟབས་བསྟུན་སྒང་ཏོག་ནང་ཆོས་ངོ་སྤྲོད་ཚོགས་པའམ་བུདྡྷ་དྷརྨ་སེན་ཊར་གྱི་གོ་སྒྲིག་ཐོག་ཟླ་བ་འདིའི་ཕྱི་ཚེས་6་ནས་15་བར་ཉིན་གྲངས་10འི་རིང་སྒང་ཏོག་ཆོལ་གསུམ་ཚོགས་ཁང་དུ་རིས་མེད་ཆོས་སྨྲ་བ་དགེ་བཤེས་བློ་བཟང་ཟླ་བ་ལགས་གདན་ཞུས་ཀྱིས་བོད་རིགས་དང་ས་གནས་ཡུལ་མི་ལྷག་པར་དུ་གཞོན་སྐྱེས་ཚོ་ལ་ནང་ཆོས་ངོ་སྤྲོད་ཀྱི་ལས་འཆར་ཞིག་སྤེལ་བཞིན་ཡོད་པ་རེད་འདུག། སྐབས་དེར་དགེ་བཤེས་བློ་བཟང་ཟླ་བ་ལགས་སུ་ཁོང་ནས་འདས་པའི་ལོ་15་ལྷག་གི་རིང་རྒྱ་གར་དང་བལ་ཡུལ་ཁུལ་གྱི་ས་ཁུལ་འདྲ་མིན་ནང་ནང་ཆོས་ངོ་སྤྲོད་གནང་པའི་བརྒྱུད་རིམ་གཞོན་སྐྱེས་ཚོའི་ཁྲོད་ནང་ཆོས་ལ་དོ་སྣང་ཇི་ཙམ་གནང་གི་ཡོད་མེད་སྐོར་བཅར་འདྲི་ཞུས་སྐབས་ཁོང་གིས། འདས་པའི་ཉམས་མྱོང་གཞི་བཞག་ད་ལྟའི་ཆར་རྒྱ་གར་དང་བལ་ཡུལ་ཁུལ་གྱི་ནང་པའི་མི་རིགས་ཁྲོད་ནང་ཆོས་ལ་དོན་གཉེར་ཆེན་པོ་གནང་གི་ཡོད་པ་མ་ཟད་གཞོན་སྐྱེས་ཚོས་ཀྱང་ནང་ཆོས་ལ་དོན་གཉེར་གནང་གི་ཡོད་པ་གསུང་གི་འདུག། སོ་སོ་གཞོན་སྐྱེས་དེ་ཚོ་ལ་ཡང་ནང་ཆོས་ངོ་སྤྲོད་བྱས་ཡོང་དུས་ཙམ་པ་དངོས་གནས་དྲང་གནས་ཀྱི་ནང་ཆོས་ལ་དོན་གཉེར་དད་པ་ཨ་ནི་གཅིག་དེ་འདྲས་ཡོད་པ་དེ་གསལ་པོ་རེད། ཡིན་ནའི་ད་ལོ་གཞོན་པའི་རྐྱེན་པས་ཁོ་རང་ཤ་དང་རུས་པ་ཁྲག་གི་འགྲོ་སྟངས་ཡང་མཁྱེན་པའི་ཏོག་ཙམ་ཅིག་སྣང་བ་སྐྱིད་པོ་དང་རྣམ་གཡེང་ཏོག་ཙམ་ཡོང་ཡས་ད་སུ་ལ་ཡིན་ནའི་ཡོང་གི་རེད་བ། ད་ཡིན་ན་ཡང་སྤྱིའི་ཆ་ནས་ཞེ་དྲག་ཡག་པོ་བསྡད་ཤག་བསམ་པ་འདུག། ངོ་མ་ང་ལ་དྭགས་ལ་ཡང་འགྲོ་དུས་ཡང་ནང་ཆོས་ངོ་སྤྲོད་དེ་འདྲས་ཏོག་ཙམ་བྱེད་ཡ་བྱུང་། དེ་ཚོའི་སྐབས་ལ་ཡིན་ན་ཡང་དངོས་གནས་ཧ་ལས་ཡ་རེད་ཤག། ཐེངས་འདིའི་ནང་ཆོས་ངོ་སྤྲོད་ཀྱི་ལས་འཆར་དེ་བཞིན་སྒང་ཏོག་ནང་གནས་སྡོད་བོད་རིགས་ཁྱིམ་ཚང་ཞིག་ནས་མ་སྐུལ་དང་བླངས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་སྙིང་བཅངས་ཐོག་ཁུལ་དེར་གནས་སྡོད་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་གནས་ནང་པའི་ཡུལ་མི་ཚོ་ལ་ནང་ཆོས་ཀྱི་གོ་རྟོགས་མཐོ་རུ་གཏོང་སླད་གོ་སྒྲིག་ཞུས་པ་ཞིག་རེད་འདུག། ད་རེས་ཀྱི་ནང་ཆོས་ངོ་སྤྲོད་ཀྱི་ལས་འཆར་ཐོག་ཁུལ་དེར་གནས་སྡོད་བོད་རིགས་ཙམ་མིན་པར་ས་གནས་ཀྱི་ནང་པའི་ཡུལ་མི་དང་ལྷག་པར་དུ་གཞོན་སྐྱེས་མང་པོ་ཞིག་ནས་ཀྱང་དོན་གཉེར་ཆེན་པོའི་ངང་མཉམ་ཞུགས་གནང་ནས་ཁོང་ཚོར་ཕན་ཐོགས་ཆེན་པོ་བྱུང་ཡོད་པ་རེད་འདུག། ངས་མུ་མཐུད་ནས་བཅར་ཡས་འདུག་བྱུང་སོང་། འདི་དུས་ཁོ་རང་གིས་ད་རྒྱལ་སྲས་ལག་ལེན་སོ་བདུན་མ་རེད། དེ་འདྲའི་དངོས་གནས་ནང་ཆོས་ངོ་སྤྲོད་དཔེ་ཡག་པོ་ཅིག་ཧ་ལས་པ་ཡག་པོ་གནང་ནས་ང་དེ་གི་སེམས་པ་ལ་སེམས་འགུལ་ཞེ་པོ་ཅིག་ཐེབས་སོང་ཞུ་ཡ་ཡིན་ལགས། མགྲོན་ཤོག་དེ་འབྱོར་བ་དང་ངེད་ཀྱི་སྒང་ཏོག་ས་གནས་འགོ་འཛིན་ལས་ཁུངས་ཀྱི་ངོ་དེབ་ཐོག་ལ་བཞག་བྱས་ཨ་ནི་ང་རང་ཚོ་དམིགས་བསལ་གྱི་བོད་རིགས་ད་ག་ནང་བཞིན་ཧི་མ་ལ་ཡ་རི་རྒྱུད་དེ་དང་འབྲེལ་བའི་གི་ཨ་ནི་ཡུལ་མི་ཚང་མ་ལ་ཕན་ཐོགས་ཆེན་པོ་ཅིག་ཡོང་ན་བསམ་བྱས་འདུག་བཞག་ཡོད། དེ་དེ་བཞིན་གྱི་ང་རང་ཡིན་ནའི་འདུག་ཟེར་ནས་ཉི་མ་ཕྱེད་ཀ་ཕྱེད་ཀ་ཨ་ནི་དགོངས་པ་ཞུས་བྱས། ད་རེས་ལག་ལེན་སོ་བདུན་མ་དེ་གཞི་རྩ་གཅིག་དམར་ཁྲིད་ཅིག་འདུག་ཞུ་ཡ་གི་ཆེད་དུ་ལ་འདུག་བཅར་ནས་ཡོང་པ་ཡིན། འདི་ཕན་ཐོགས་ཆེན་པོ་འདུག། यहाँ गेशे लालले दिनुभएको प्रवचनमा आएको र यहाँ आएर चाहिँ ད་རེས་ང་རང་འདི་གར་མཉམ་ཞུགས་གནང་ནས་ཕན་ཐོགས་ཆེན་པོ་བྱུང་སོང་། གང་ཡིན་ཞུས་ན་ང་རང་ནང་པ་ཞིག་ཡིན་པའི་ཆ་ནས་ད་རེས་དགེ་བཤེས་ལགས་ཀྱི་བརྒྱུད་ནང་ཆོས་ཀྱི་དོན་མང་པོ་ཞིག་རྟོགས་ཐུབ་པ་བྱུང་སོང་ལ། དེའི་བརྒྱུད་ང་རང་གི་མི་ཚེའི་ནང་ལ་བཟང་ཕྱོགས་ཀྱི་འགྱུར་བ་མང་པོ་ཞིག་ཡོང་ཐུབ་ཀྱི་རེད་བསམ་པའི་ཡིད་ཆེས་ཡོད་ཅེས་གསུང་གི་འདུག་ཡང་དེང་སྐབས་ནད་ཡམས་དང་དམག་འཁྲུག་གི་རྐྱེན་པས་ནང་སེམས་ལ་འཇིགས་སྣང་དང་དངངས་འཚབ་སོགས་ཀྱི་དཀའ་ངལ་མང་དག་ཞིག་འཕྲད་པའི་གནས་སྐབས་སུ་ནང་ཆོས་ངོ་སྤྲོད་ནི་ལུས་སེམས་གཉིས་ལ་བདེ་སྐྱིད་བསྐྲུན་ཐབས་ཀྱི་ཐབས་ལམ་བཟང་ཤོས་དེ་ཡིན་པ་གསུང་གི་འདུག་མི་ཚེ་ནང་ལ་ཅིག་གི་དཀའ་ངལ་མང་པོ་ཅིག་འཕྲད་པའི་ཁ་ཐུག་དེ་ལ་ནང་ཆོས་ཀྱི་ནང་ནས་ཨ་ནི་དཀའ་ངལ་དེ་ལ་གདོང་ལེན་བྱེད་སྟངས་དང་སེལ་ཐབས་ཀྱི་ཐབས་ལམ་མང་པོ་ཡོད་པ་དེ་གས་དེ་སློབ་སྦྱོང་ཅིག་བྱས་ཤེས་ཐུབ་པ་ཅིག་བྱུང་ན། ད་དེ་ནང་ཆོས་དེའི་སེམས་ཀྱི་བདེ་སྐྱིད་སྒྲུབ་ཐབས་ཀྱི་ནང་ཆོས་ཀྱི་སྨན་དེ་ཨ་ནི་རང་གིས་ལོངས་སུ་སྤྱོད་ནས་ཕ་གི་ཅིག་ཉམས་ལེན་བྱེད་ཡོང་དུས་ཙམ་པ་ཨ་ནི་ཅིག་ལུས་སེམས་གཉིས་ལ་ཡང་བདེ་སྐྱིད་ཡོང་ཡ་དེ་ཧ་ཅང་གི་གསལ་པོ་རེད། ཕན་ཐོགས་ངེས་ཅན་རེད། ཡང་གོ་སྒྲིག་ཚོགས་ཆུང་གི་ངོས་ནས་ད་རེས་ཆེད་མངགས་དགེ་བཤེས་བློ་བཟང་ཟླ་བ་ལགས་གདན་ཞུ་གནང་དགོས་དོན་གཙོ་བོ་ནི། ཁོང་ནས་འདས་པའི་ལོ་མང་པོའི་གོང་ནས་རྒྱ་གར་དང་བལ་ཡུལ་ནང་གི་ས་ཁུལ་མང་པོ་ཞིག་ལ་ནང་ཆོས་ངོ་སྤྲོད་གནང་མྱོང་ཡོད་པ་མ་ཟད། ཁོང་ནས་ས་གནས་ཡུལ་མི་ཚོའི་ཆེད་དུ་བལ་པོའི་སྐད་ཀྱི་ཐོག་ནས་ནང་ཆོས་ངོ་སྤྲོད་གནང་བར་ས་གནས་ཡུལ་མི་ཚོ་ལ་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་གསུང་གི་འདུག་ཨ་ནི་དགེ་བཤེས་ལགས་ཀྱིས་ཨ་ནི་ནེ་པ་ལིའི་ཐོག་ལ་གསུང་རྒྱུ་དཔེ་ཡག་པོ་གནང་གི་འདུག་ད་ག་ནང་བཞིན་དགེ་བཤེས་ཉི་ཆོས་ལགས་ཀྱིས་ནེ་པ་ལིའི་ཐོག་ལ་ཊེན་སི་ལེཊ་གནང་གི་ཡོད་རེད། ད་ག་ནང་བཞིན་ཨ་ནི་ཌོག་ཊར་ནོར་བུ་ལགས་ཀྱིས་དང་ཁོང་ཚོས་ཁོ་རང་ཚོ་ཊིམ་གཅིག་གིས་ཨ་ནི་ག་རེ་ཟེར་རེད། དྲ་རྒྱའི་ཐོག་ལ་ཨ་ནི་ཚང་མ་ལོག་ལ་ཁྱབ་བསྒྲགས་གནང་ཡག་དང་བྱས་བྱས་ཨ་ནི་གང་ལྟར་དངོས་གནས་ཁོང་ཚོ་ཚགས་ཚུད་པོ་དཔེ་མི་སྲིད་ཨ་ནི་ཡག་པོ་ཡོང་གི་འདུག་ལ། སྤྱིར་འབྲས་ལྗོངས་ལྟ་བུ་ཆ་མཚོན་ན་རྒྱ་གར་གྱི་མངའ་སྡེ་གཞན་དང་མི་འདྲ་བར་ཁུལ་དེར་གནས་སྡོད་བྱེད་མཁན་ཕལ་ཆེ་བ་སོ་སོའི་ཕ་མེས་ནས་ཆོས་ལུགས་ནང་པ་ཡིན་པ་གང་ཞིག་ལ་ནང་ཆོས་ངོ་སྤྲོད་དང་ནང་ཆོས་ལ་སློབ་སྦྱོང་བྱ་སའི་བསྟི་གནས་ཚད་ལྡན་ཞིག་མེད་པའི་རྐྱེན་གྱིས་ཉམས་རྒུད་ཕྱིན་ཡོད་པ་དང་། ད་ཆ་ཚོགས་པའི་ལས་གཞིའི་བརྒྱུད་ས་གནས་ཡུལ་མིའི་ཁྲོད་ནང་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་གི་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། བོད་དོན་ལས་འགུལ་བ་གཉིས་ནས་ཁེ་ན་ཌའི་ཁྲོ་རོན་ཁྲོ་གྲོང་ཁྱེར་ནང་བོད་དོན་ཆེད་ཞི་བའི་གོམ་བགྲོད་ཀྱི་ལས་འགུལ་འགོ་བཙུགས་ཡོད་པ་རེད། ཟླ་བ་འདིའི་ཚེས་11་གི་ཞོགས་པའི་ཆུ་ཚོད་10་པར་བོད་དོན་ལས་འགུལ་བ་སངས་རྒྱས་སྐྱབས་ལགས་ཀྱིས་ཁེ་ན་ཌའི་གྲོང་ཁྱེར་ཁྲོ་རོན་ཁྲོ་གི་སན་ཊི་ཇོར་ཇི་རུ་ཡོད་པའི་རྒྱ་ནག་གཞུང་གི་ཚོང་འབྲེལ་དོན་གཅོད་ལས་ཁུངས་ཀྱི་མདུན་ནས་ཨོ་ཊོ་ཝ་བར། དེ་ནས་ཡང་ཁེ་ན་ཌའི་རྒྱལ་ས་ཨོ་ཊོ་ཝ་ནས་ཁྲོ་རོན་ཁྲོ་བར་དུ་ཞི་བའི་གོམ་བགྲོད་གནང་འགོ་ཚུགས་པར་རྒྱབ་སྐྱོར་མཚོན་ཆེད། བོད་མིའི་ས་གནས་ཚོགས་པ་ཁག་གི་སྐུ་ཚབ་དང་ས་གནས་བོད་མི་མི་ཉུང་བ་ཞིག་གིས་མཇལ་དར་གཡོགས་པ་བཅས་ཀྱི་ལམ་ནས་ཞི་བའི་གོམ་བགྲོད་གནང་འགོ་ཚུགས་ཡོད་པ་རེད། སངས་རྒྱས་སྐྱབས་ལགས་ནས་ཐེངས་འདིའི་ལས་འགུལ་ནང་གོང་ས་མཆོག་བོད་ལ་ཆིབས་བསྒྱུར་གནང་ཐུབ་པ་སོགས་དགོས་འདུན་ཁག་ཅིག་འདོན་བཞིན་པ་གསུངས་བྱུང་། ཁྲོ་རོན་ཁྲོ་གི་རྒྱ་ནག་ང་ཚོའི་དགྲ་བོ་རྒྱ་ནག་གཞུང་ཚབ་ཁང་ནས་ཁ་ན་ཌ་གི་རྒྱལ་ས་ཨོ་ཊ་ཝ་ལ་ཨ་ནི་བོད་དོན་ཞི་བའི་གོམ་བགྲོད་ཡ་མ་གཉིས་ཆ་ལ་ཨ་ནི་ཞི་བའི་གོམ་བགྲོད་བྱས། ཨ་ནི་བོད་དོན་དྲིལ་བསྒྲགས་བྱ་ཡ། ཨ་ནི་ཧ་མ་གོ་ནི་དེ་ཚོ་ལ་ཧ་གོ་ཡ་གི་ཆེད་དུ་ས་ཆ་ཁུག་ཀྱོག་ཁུག་ཀྱོག་ལ་འགྲོ། ཨ་ནི་བོད་ཀྱི་ནང་གི་དངོས་ཡོད་གནས་ཚུལ་དེ་ཚོ་ཁྱབ་བསྒྲགས་བྱ་ཡ་རང་ཡིན། ཨ་ནི་ད་ག་ནང་བཞིན་གི་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་བྱེད་དགོས་ཀྱི་ཡོད་པ། བོད་རྒྱ་གཉིས་ཀྱི་དཀའ་རྙོག་དེ་དྲང་བདེན་སྒོ་ནས་སེལ་དགོས་ཀྱི་ཡོད་པ། ཨ་ནི་ད་ག་ནང་བཞིན་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་དང་ཁ་ན་ཌ་གཞུང་གི་ཐོག་ནས་ང་ཚོའི་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་བྱེད་དགོས། བོད་ཀྱི་ནང་ད་འགྲོ་མིའི་ཐོབ་ཐང་མེད་ཡ། ཆོས་དད་རང་དབང་མེད་པ། ཨ་ནི་ད་བོད་ཀྱི་ནང་ཁོར་ཡུག་དེ་ཚོ་ལ་རྩ་མེད་གཏོང་གི་ཡོད་མ། ཨ་ནི་ང་ཚོའི་བོད་ཀྱི་ཆབ་སྲིད་བཙོན་པ་པོ་ཨ་ནི་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་གཙོས་པའི་ཨ་ནི་སྒོ་ཤེས་རབ་རྒྱ་མཚོ། ད་ག་ནང་བཞིན་གྱི་ད་ཆབ་སྲིད་བཙོན་པ་པོ་མདོ་དབུས་ཁམས་གསུམ་གྱི་ནང་ན་ད་ལྟ་རྒྱ་ནག་གི་བཙོན་ཁང་ལ་མྱངས་དང་མྱོང་བཞིན་པ་རེད། ཁོང་ཚོ་ད་ལྟ་རང་གློད་གྲོལ་ལ་གཏོང་དགོས་ཀྱི་ཡོད། ད་རྒྱ་ནག་དམར་ཤོག་གཞུང་ཁྱོད་རང་ཚོ་འདོད་པ་ཁེངས་སོང་ངས། ང་ཚོའི་བོད་ཁྲིམས་འགལ་གྱི་བཙན་འཛུལ་གྱི་ལོ་ངོ་63་འགྲོ་གི་རེད། ད་ཁྱོད་རང་ཚོ་འདོད་པ་ཁེངས་སོང་ལབ་ཡ་ཅིག་གི་ཐོག་ནས་ཨ་ནི་ང་རང་གིས་ད་དེ་འདྲ་ཟིག་ཆེད་དུ་འདི་འདྲ་བྱས་ནས་ཞི་བའི་གོམ་བགྲོད་འགྲོ་གི་ཡོད་ད། དེ་བཞིན་ཐེངས་འདིའི་བོད་དོན་གོམ་བགྲོད་ཀྱི་ལས་འགུལ་འདིའི་ནང་ཨ་རིའི་མི་ནི་སོ་ཊ་ནས་བོད་དོན་ལས་འགུལ་བ་རབ་དགའ་ལགས་ཀྱང་མཉམ་ཞུགས་གནང་སྟེ། ཁོང་ཐེངས་འདིའི་བོད་དོན་ཆེད་དུ་གོམ་བགྲོད་ནང་ཞུགས་པའི་དགོས་འདུན་སོགས་ངོ་སྤྲོད་གནང་དོན། གཙོ་བོ་དེ་དེ་རེད་ཤག་ང་རིགས་སུ་ཞིག་ལ་ད་སོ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 ་གི་འཇེ་སེ་པ་སེ་གི་ཅིག་བྱས་ན་འགྲིག་གི་འདུག་དྲན་གི་འདུག་ད་རུ་རུ་ཉི་མ་གཅིག་འགྲོ་ཡ་ཡིན་ན་རེད། ཞག་པོ་གཅིག་འགྲོ་ཡ་རེད། སོ་སོ་ཡིད་བརྟན་ཡོང་མཁན་གི་ཡིད་བརྟན་ལ་བལྟས་པའི་གི་བོད་དོན་ཐོག་ལ་སོ་སོ་ལས་ཀ་སྒྲུབ། ཨ་ནི་བློ་ཤུགས་མེད་ན་སོ་སོ་དཀའ་ལས་རྒྱག་ག་རེ་ཡིན་ན་ཅིག་བྱེད་དགོས་རེད་དྲན་གི་འདུག་གཞན་པ་ཡང་ང་ཚོ་བོད་པ་ནང་ལོགས་ཕར་ཚུར་ལ་བཙན་དྲག་རྒྱག་དེ་ང་ཚོ་ས་ཁུལ་ཕེབས་མ་རེད་དྲན་གི་འདུག་དེ་རྒྱ་མིའི་གཞུང་ཚབ་འདི་ལ་ཉི་མ་གཅིག་ཡིན་ནང་ལ་སྐད་རྒྱག་ན་ང་ཚོ་གི་ཕེབས་གི་ཡོད་རེད། ཨ་ནི་གཞན་པ་ད་དེ་འདྲ་ན་སོང་ངས་ཞེ་དྲག་བཤད་ཤེས་མ་རེད། འདི་ནི་སངས་རྒྱས་སྐྱབས་ལགས་ནས་བོད་དོན་ཆེད་ཞི་བའི་གོམ་བགྲོད་ཐེངས་གསུམ་པ་གནང་འགོ་བཙུགས་ཡོད་པ་རེད། ལྷན་རྒྱས་རྣམ་པ། ད་ང་ཚོ་དེ་རིང་གི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཟིན་པ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།